ཕུལ་བྱུང་ལགས། ད་གཟའ་མིག་དམར་གྱི་ཉིན་མོ་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་ཐམ་པ་འཁོར་བ་གི་རྟེན་འབྲེལ་གྱི་མཛད་སྒོ་ཅིག་ཚོགས་པ་རེད། ད་རྟེན་འབྲེལ་གྱི་མཛད་སྒོ་དེ་གི་སྟེང་དུ་ཅིག་སྐུ་མགྲོན་མང་པོ་ཅིག་ཕེབས་ནས་གསུང་བཤད་མང་པོ་ཅིག་གནང་ཡོད་ཙང་། ད་དེ་གི་སྐོར་བགྲོ་གླེང་མ་ཞུས་སྔོན་ལ་ཐོག་མར་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཇི་ལྟར་ཚུགས་པའི་ལོ་རྒྱུས་ཟིག་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་དང་། 1987་ལོ་ལ་རྒྱལ་བ་རིན་པོ་ཆེ་ཝ་ཤིང་ཊོན་ཌི་སི་ལ་ཞབས་སོར་འཁོད་གནང་རྗེས། དེའི་སྐབས་ཀྱི་ཡོངས་གྲགས་ཀྱི་ཞི་བའི་གྲོས་འཆར་དོན་ཚན་ལྔ་ཟེར་ཏེ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཚོགས་ཁང་ཕྱི་ནང་ལ་ཅིག་ཡོངས་གྲགས་གསལ་བསྒྲགས་གནང་བ་རེད། དེ་རྗེས་ལ་ཅིག་ཨ་མི་རི་ཀ་ནང་ལོགས་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་དོ་སྣང་དེ་ཅིག་དམིགས་བསལ་མདུན་སྐྱོད་འགྲོ་ཡ་གི་ཅིག་ཐབས་ལམ་ཐོག་ལ་ཅིག་དོ་སྣང་ཤུགས་ཆེན་པོ་སླེབས་བསྡད་པ་ཆགས། ཉི་མ་འགའ་ཤས་རྗེས་ལ་ང་ཚོ་བོད་ནང་ལོགས་ལ་ད་བོད་མི་ཚོ་གི་རྔམ་སྟོན་གཞི་རྒྱ་ཆེ་བ་ད་87་ལོ་ནས་འགོ་བཙུགས་བྱས་88་ནང་ཕར་ཕྱིན་པ་དེ་བྱེད་དུས། གང་ལྟར་དེ་ཚོ་ཚང་མ་ནས་བསྡོམས་ནས་ཅིག་ང་རྒྱལ་བ་རིན་པོ་ཆེ་དང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོས་ཀྱི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་བོད་ཀྱི་གནད་དོན་ཐོག་ལ་ཅིག་ལས་ཀ་བྱེད་མཁན་སྒྲིག་འཛུགས་ཅིག་དགོས་ཀྱི་འདུག་ལས་ཁུངས་ཅིག་དགོས་ཀྱི་འདུག་ཅིག་དགོངས་པ་བཞེས་པའི་རྗེས་ལ། དེ་སྐབས་ང་ཚོའི་བོད་མིའི་སྐུ་ཚབ་དོན་གཅོད་ཁང་དེ་ནིའུ་ཡོག་ལ་ཡོད་རེད། དེ་ཙང་སྐུ་ཚབ་དོན་གཅོད་ཁང་ནིའུ་ཡོག་ནས་ཌི་སི་ལ་མར་མ་སྤོས་བྱས། དམིགས་སུ་བཀར་ནས་ཨ་མི་རི་ཀའི་ཁྲིམས་ལུགས་དང་མཐུན་པའི་ཨ་མི་རི་ཀའི་སྒྲིག་འཛུགས་ཅིག་ཡར་གསར་འཛུགས་གནང་བྱས། ཡིན་པ་ཡིན་ན་སྒྲིག་འཛུགས་འདི་གིས་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་ཅིག་འབྲེལ་བ་དམ་ཟབ་དམིགས་བསལ་ཡོད་པ་ཅིག་དེ་འདྲའི་བཟོ་འདྲ་ཅིག་ངོ་བོ་དོན་གནས་ཅིག་བཙུགས་གནང་བ་རེད། དཔེར་ན་ཆ་བཞག་ན་ཐོག་མ་ཉིད་ནས་འདི་བཙུགས་པའི་སྐབས་ལ་ང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་དང་པོ་དེ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཆགས་བསྡད་པ། དེའི་སྐབས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད། དེའི་རྗེས་ལ་ཁོང་གི་རྗེས་ལ་ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ད་རྒྱ་གར་ནས་ཚུར་དེ་ཕེབས་བྱས་མུ་མཐུད་གནང་བྱས། ད་2012་13་བར་དུ་རྒྱ་རི་རིན་པོ་ཆེ་འདུག་སེ་མུ་མཐུད་གནང་གི་བཞུགས་པ་འདི་གིས་ད་ང་ཚོའི་ལས་ཁུངས་ཀྱི་འགོ་བཙུགས་སྟངས་འདི་ད་དེ་འདྲ་བཟོ་འདྲ་ཆགས་པ་རེད། ལགས་སོ། ད་1988་ལོ་ཚུགས་ནས་ལོ་30་ཐམ་པ་རིང་ལ་ལས་ཁུངས་འདི་རྒྱ་ཆེན་པོ་ཆགས་པ་མ་ཟད། ད་ལས་ཁུངས་ཀྱི་ཁོངས་མི་ར་མང་པོ་ཞིག་ཆགས་རེད། དེ་བཞིན་དུ་ཡང་ཅིག་འཛམ་གླིང་ག་ས་གང་ན་ཡང་ལས་ཁུངས་ཡང་ཡན་ལག་གི་ལས་ཁུངས་ར་ཁ་ཤས་ཅིག་ཚུགས་ཡོད་རེད་བ། ལགས་རེད། ད་ཐོག་མ་ལས་ཁུངས་འདི་འགོ་བཙུགས་བྱས་ལོ་ད་བཅུ་ཕྲག་གཅིག་ལྷག་ཙམ་ལ་ཅིག་ལས་ཀ་བྱས་པ་འདི་གི་གྲུབ་འབྲས་སོགས་ཉམས་མྱོང་སོགས་ག་རེ་ཡག་པོ་ཅིག་བྱུང་བ་ཡིན་དུས། ད་ཨ་མི་རི་ཀ་ནང་ལོགས་ཀྱི་ཆབ་སྲིད་ཀྱི་སྲིད་ཇུས་པའི་ཐོག་ལ་ཅིག་འགྱུར་བ་བཏང་ཐུབ་ཡས་ཀྱི་ཐབས་ལམ་འདི་ལྟ་བུ་ཅིག་ཡང་ཡུ་རོབ་ལ་ཕར་གནང་ཐུབ་ན་བསམ་ནས་ང་ཚོ་བོད་མི་མཛད་གཙོ་ཁོ་རང་ཚོས་ཅིག་དགོངས་པ་བཞེས་བྱས། དེའི་རྐྱེན་པས་ད་ཐོག་མ་ཉིད་དུ་ཡུ་རོབ་ཧོ་ལན་གྱི་གྲོང་ཁྱེར་ཨེམ་སི་ཊར་ཌམ་ལ་འགོ་བཙུགས་ཏེ་ཡུ་རོབ་ཁྱོན་ཡོངས་ལ་ད་ཅིག་ལས་འགུལ་སྤེལ་ཐུབ་ཡག་གི་ཐབས་ཤེས་འདི་གནང་བ་རེད། གང་ཡིན་ཞུས་པ་ཡིན་ན་ཡུ་རོབ་ནང་ལ་ཅིག་རྒྱལ་ཁབ་སོ་སོ་སོ་ལ་བོད་དོན་རྒྱབ་སྐྱོར་འདི་འདྲ་ཡོད་པ་རེད། རྒྱབ་སྐྱོར་ཚོགས་པ་འདི་འདྲ། ཡིན་པར་ཁོང་རྣམ་པ་ཚོ་གིས་ཡུ་རོབ་སྤྱི་ཡོངས་ལ་ཅིག་ལས་དོན་བྱེད་ཡ་དེ་ཕྱོགས་གཅིག་ནས་ནུས་པ་ཁྱབ་ཐུབ་ཀྱི་ཡོད་མ་རེད། གཉིས་ནས་ཅིག་ཕ་གིའི་གནས་སྟངས་ཐོག་ནས་ཅིག་གནང་ཡག་གི་ཡོང་གི་ཡོད་མ་རེད། དེ་ཡིན་དུས་ང་ཚོའི་ལས་ཁུངས་ཀྱིས་འདི་འདྲ་གནང་ཐུབ་ཡག་གི་ཅིག་ཐབས་ལམ་ཅིག་དང་ཅིག་གོ་སྐབས་ཅིག་ཡོད་དུས་དེ་འགོ་བཙུགས་བྱས། དེའི་རྗེས་ལ་ད་འཇར་མ་ནི་གི་གྲོང་ཁྱེར་འབར་ལིན་ལ་བཙུགས་བྱས། དེ་ནས་གསུམ་པ་དེ་སྦེལ་ཇམ་གྱི་གྲོང་ཁྱེར་བྷ་ར་སེལ་སི་ལ་འདུག་སེ་བཙུགས་བྱས། ད་ལྟའི་ཆ་ལ་ད་ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་དེ་ལས་ཁུངས་ས་ཆ་ཁག་བཞི་དེ་ཚོ་ལ་ཡོད་རེད། ད་རུང་དབྱིན་ཇི་དང་ཨོ་སི་ཀྲོ་ལི་ཡ་ནི་ག་རེ། དབྱིན་ཇིའི་ལུང་པ་ལ་དབྱིན་ཇིའི་ལུང་པའི་རྒྱབ་སྐྱོར་ཚོགས་པ་གཅིག་དང་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཚོགས་པ་གཅིག་མཉམ་དུ་ང་ཚོ་ད་མཉམ་འབྲེལ་བྱེད་ཡག་གི་གན་རྒྱ་བྱས་བྱས། ད་འདི་ཡས་དེ་ཉེ་བའི་ལོ་འགའ་ཤས་ཀྱི་ནང་བྱུང་བའི་གནས་ཚུལ་ཅིག་རེད། ང་ཚོའི་ལས་ཀ་བྱེད་སྟངས་འདིའི་གི་ནུས་པ་འདི་ལ་ཅིག་ཁོ་རང་ཚོ་གི་ཕན་ཐོགས་གཟིགས་བྱས། ད་ང་ཚོའི་གི་ཅིག་བྱེད་སྟངས་ཀྱི་ཐོག་ནས་ཐབས་ཇུས་ཀྱི་ད་མཉམ་རུབ་བྱེད་ཡག་མེད་འགྲོ་དགོངས་པ་བཞེས་བྱས། གཞི་རྩའི་ཁོ་རང་ཚོ་སོ་སོ་སོའི་གི་ཅིག་སྒྲིག་འཛུགས་ཆགས་བསྡད་ཡོད་རེད། ང་ཚོ་མཉམ་དུ་དཔེར་ན་གྲོས་ཚོགས་རེད། འཛིན་སྐྱོང་རེད། འབྲེལ་བ་བྱེད་སྟངས་ཀྱི་གནད་དོན་ཐོག་མཉམ་འབྲེལ་རྒྱལ་ཚོགས་རེད། དེ་འདྲ་ཐོག་ལ་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཡག་གི་ཐབས་ཤེས་གནང་དགོས་རེད། ལགས་སོ། ཕུལ་བྱུང་ལགས། ད་ཅིག་གོང་དུ་བརྩིས་ཡག་གི་ཅིག་ད་གྲུབ་འབྲས་ཀྱི་ཁ་ནས་ཡན་ལག་གི་ལས་ཁུངས་ཚུགས་ཡག་དེ་ཚོ་གྲུབ་འབྲས་ད་གལ་ཆེན་པོ་ཅིག་རེད་བ། ད་དེ་མ་ཡིན་པ་ཡང་ཅིག་བོད་ཀྱི་བདེན་མཐའ་གསལ་ཡག་གི་སྒང་ལ་ཅིག་ད་ཆབ་སྲིད་ཀྱི་སྲིད་ཇུས་ཀྱི་སྒང་ལ་ཆོག་གི། དེ་འདྲ་སྒང་ནས་ཅིག་གྲུབ་འབྲས་ཆེན་པོ་གཞན་ད་གཙོ་བོ་གཙོ་བོ་དེ་ག་རེ་བགྲང་དགོས། ད་གྲུབ་འབྲས་གཙོ་བོ་དེ་ཐོག་མ་ཉིད་ནས་ཨ་མི་རི་ཀ་བཙུགས་དགོས་ཡ་དེ་ཨ་མི་རི་ཀ་སྲིད་གཞུང་གི་བོད་ཐོག་ལ་སྲིད་ཇུས་ཀྱི་གནས་སྟངས་ལངས་ཕྱོགས་འདི་ལ་ཅིག་བཟང་ཕྱོགས་ལ་འགྲོ་ཐུབ་ཡ་དང་འདི་བརྟན་པོ་བཟོ་ཐུབ་ཡ་གི་དགོངས་པ་བཞེས་གནང་བ་ཡིན་དུས། ད་ལྟའི་ཆ་ལ་ད་དཔེར་ན་ལོ་30་རྗེས་ལ་གཟིགས་གནང་བ་ཡིན་ན། ཨ་མི་རི་ཀའི་སྲིད་ཇུས་ཐོག་ནས་བོད་ཐོག་ལ་ཅིག་ལངས་ཕྱོགས་འདི་ལ་འགྱུར་བ་ག་ལ་གང་འཚམ་ཕྱིན་བྱས། ད་ལྟའི་ཆ་ལ་ཁྲིམས་ལུགས་གཏན་འབེབས་བྱས་པའི་2002་ལོ་བོད་དུ་སྲིད་ཇུས་ཀྱི་ཁྲིམས་ཡིག་ཟེར་ཡ་ཅིག་དམིགས་སུ་བཀར་ནས་ད་སླེབས་ཏེ། ད་ཁྲིམས་ཡིག་འདི་གཞི་བཟུང་གིས་ཨ་མི་རི་ཀའི་འཛིན་སྐྱོང་གི་ཅིག་ཆབ་སྲིད་ཚོགས་པ་སུས་འཛིན་མ་འཛིན་མ་ལྟོས་པར། གྲོས་ཚོགས་ནང་ལ་ཆབ་སྲིད་ཚོགས་པ་ག་རེ་རྒྱ་ཤུགས་ཆེ་ཡོད་མེད་མ་ལྟོས་པ་ལ། གཞི་རྩའི་ཐོག་ནས་བོད་གནད་དོན་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་ནས་ཕྱག་ལས་གནང་དགོས་འགའ་ཤས་ཅིག་དེ་ནི་ཡོང་། དེ་ཡས་ཅིག་སྲིད་ཇུས་ཀྱི་གནད་དོན་ཐོག་ལ་བོད་མིའི་འབྲེལ་མོལ་ཐོག་ལ་རྒྱབ་སྐྱོར་ཞུ་ཡས་དེ་ད་ཨ་མི་རི་ཀའི་གཞི་རྩའི་སྲིད་ཇུས་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་ལྷན་དུ་བཀའ་མོལ་གནང་ཡ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ཟེར་ཨ་མི་རི་ཀའི་དེ་སྲིད་ཇུས་གཅིག་རེད། གཉིས་པ་དེ་བོད་མིའི་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་དང་མི་རིགས་ཀྱི་ངོ་བོ་དེ་ལ་སྲུང་སྐྱོབ་བྱེད་ཡ་ལ་ཨ་མི་རི་ཀས་ཀྱི་ནུས་པ་བཏོན་དགོས་ཡོད་ཟེར་དེ་སྲིད་ཇུས་གཅིག་ཆགས་བསྡད་ཡོད་རེད། གསུམ་པ་དེ་ལ་ལས་འཆར་ཐོག་ནས། དཔེར་ན། ཕྱོགས་གཅིག་ནས་བོད་མིའི་ད་བོད་ནང་ལོགས་རེད། བཙན་བྱོལ་ཐོག་བོད་མི་ལ་ཅིག་རོགས་དངུལ་བརྒྱུད་ནས་ལས་གཞི་ད་འཛུགས་སྐྲུན་ལས་གཞི་རེད། དཔེར་ན་འཕྲོད་བསྟེན་ལས་གཞི་རེད། སློབ་གསོའི་ལས་གཞི་རེད། ག་རེ་ཡིན་ན་འདི་འདྲ་ལ་རོགས་པ་བྱེད་ཡ་དེ་ཨ་མི་རི་ཀའི་གི་ད་འདི་ན་ཁྲིམས་ཡིག་འདི་ན་གཏན་འབེབས་བྱས་པ། ད་ག་ནང་བཞིན་དཔེར་ན་སློབ་གསོའི་ཐོག་ལ་ཡིན་པ་ན་བོད་ནང་ལོགས་ནས་དེ་སློབ་ཕྲུག་དེ་བ་ལ་ཁོ་རང་ཚོ་ལེན་ཡ་གི་ལས་འཆར་ཁག་ཁག་ཅིག་ཡོད་རེད། དཔེར་ན་བཙན་བྱོལ་ནང་ལོགས་ཡིན་ནའི་བོད་མི་ལོ་ལྟར་རེ་བཞིན་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་ནང་ལ་ཅིག་10་15་འདི་འདྲའི་སློབ་སྦྱོང་གི་གོ་སྐབས་གནང་ཡག་གི་དེ་ཨ་མི་རི་ཀའི་ད་ལྟ་འདི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོ་རླུང་འཕྲིན་ཁང་འདི་དང་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་དེ་འགོ་བཙུགས་ཡ་དེ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ད་གནས་སྟངས་ཆ་ནས་ཆགས་བསྡད་ཡོད་རེད། རེད། ལགས་སོ། ད་བུ་ཆུང་ལགས་གྲུབ་འབྲས་ནང་གི་ད་ཅིག་ཨ་མི་རི་ཀ་ནང་གི་སྲིད་ཇུས་དེ་ཚོ་ལག་བསྟར་བྱ་ཡ་གི་ཆེད་དུ་ད་རུང་ལོ་ལྟར་ཅིག་ཞུ་སྐུལ་གི་ལས་འགུལ་ཅིག་སྤེལ་གི་ཡོད། ད་ལོ་དེ་ལོ་བཅུ་ག་རེ་ཨང་བཅུ་བ་དེ་ཆགས་གི་མི་འདུག་ལགས་རེད་བ། ལགས་རེད། ད་ཞུ་གཏུག་གི་ཉིན་མོ་ཟེར་ཡ་དེ་ད་ལྟའི་ང་ཚོ་ཧ་གོ་ཡ་དེ་འདས་པའི་ལོ་བཅུ་གྲངས་ཅིག་གནས་ཚུལ་ཅིག་རེད། ཡིན་ནའི་ངས་ད་ལྟ་གོང་དུ་ཞུས་པ་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པ་ནས་བྱས་ནས་རྣམ་པ་གཞན་པ་ཞིག་ཐོག་ནས་ཞུ་གཏུག་གི་ལམ་བརྒྱུད་ནས་ཅིག་འདི་བྱེད་ཀྱི་བསྡད་པ་རེད། ག་སོར་བོད་དོན་ནུས་པ་བཏོན་ཐུབ་ཡ། རེད། ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་མང་ཚོགས་ཀྱི་བསམ་ཚུལ་འདི་གྲོས་ཚོགས་ལ་ཅིག་ཞུ་ཐུབ་པ་ཡིན་ན་གྲོས་ཚོགས་ཀྱིས་དེ་ལ་ཡ་ལན་གནང་དགོས་ཡ་ཆགས། མང་ཚོགས་དེ་འོས་འཕེན་མཁན་གྱི་མི་ཡིན་དུས་སོ་སོའི་གྲོས་ཚོགས་འཐུས་མི་གིས་འོས་འཕེན་མཁན་ལ་ཅིག་དོ་སྣང་གནང་དགོས་གོ། ད་ག་ནང་བཞིན་གྲོས་ཚོགས་ཀྱི་དགོངས་པ་བཞེས་པ་དེ་ལ་ཅིག་དབང་ཆ་ཤུགས་ཆེན་པོ་བྱུང་ན་ཤུགས་མ་གཏུག་གི་འཛིན་སྐྱོང་ནས་དེ་ལ་ཐུགས་སྣང་གནང་དགོས་གོ། ད་ང་ཚོས་ནུས་པ་དེ་བེད་སྤྱོད་བྱས་བྱས་དཔེར་ན་ཐོག་མ་ཉིད་ནས་ད་ཁོང་བསྟན་འཛིན་རྣམ་རྒྱལ་ལགས་སྐབས་ལ་རེད། དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་སྐབས་ལ་ཡིན་ན་ཁོ་རང་ཚོ་གིས་ཉིན་ལྟར་རེ་བཞིན་ད་རེས་ད་ཉི་མ་འདས་པའི་ཉི་མ་གཉིས་ཉིན་འགའ་ཅིག་ཞུ་གཏུག་ཉིན་མོར་ཕེབས་མཁན་ང་ཚོ་བོད་མི་100་ལྷག་འབྱོར། ཁོ་རང་ཚོ་དེ་ཕེབས་པ་ནང་བཞིན་ཁོ་རང་ཚོ་གིས་ཅིག་གྲོས་ཚོགས་ལས་ཁུངས་ད་བརྒྱ་ཕྲག་མང་པོ་ལ་ཅིག་ཕེབས་གནང་བྱས་བོད་གནད་དོན་ཐོག་ལ་ཅིག་རྒྱབ་སྐྱོར་ཡོང་ཡ་གི་འབད་བརྩོན་གནང་བའི་རྐྱེན་གྱིས་ད་གྲུབ་འབྲས་དེ་ཐོན་པ་རེད་བ། ད་དེ་དེ་སྔའི་གནས་སྟངས་འདི་འདྲ་ཆགས། ད་ཆ་90་ཐམ་པའི་རྗེས་ལ་ཨ་མི་རི་ཀ་ནང་ལ་བོད་པའི་ཨ་རིའི་བོད་མི་མི་སེར་ཨ་རིའི་མི་སེར་ཡིན་མཁན་བོད་མི་གྲངས་འབོར་དེ་ག་ལ་གང་འཚམ་ཡོད་དུས། ད་ང་ཚོས་ཨ་རིའི་མི་སེར་ཡིན་མཁན་བོད་མི་ཚོ་གིས་སོ་སོའི་རྒྱལ་ཁབ་འདིའི་གི་ཆབ་སྲིད་ཀྱི་འགྲོ་ལུགས་དེ་བེད་སྤྱོད་བྱེད་ཐུབ་པ་ཡིན་ན་བོད་ཀྱི་ཅིག་མཐའ་མའི་གི་དམིགས་ཡུལ་འགྲུབ་ཡ་ལ་ཐུགས་ཕན་གསོས་པ་ཅིག་དང་། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཨ་མི་རི་ཀ་གིས་ཅིག་དོ་སྣང་བྱེད་མཁན་ཁ་ཕྱོགས་གསར་པ་ཅིག་ནས་བྱེད་ཐུབ་ཡ་གི་ནུས་པ་བཏོན་ཡ་དོན་དག་ལ་ད་ཞུ་གཏུག་ཉིན་མོ་འདུག་བཙུགས་པ་རེད། ད་འདི་གཟའ་མིག་དམར་ཉིན་བཅས་ཀྱི་མཛད་སྒོ་དེའི་སྟེང་ལ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གསུང་འཕྲིན་ཅིག་བསྩལ་ཡོད་རེད། གསུང་འཕྲིན་དེ་གི་ནང་དོན་གཙོ་བོ་དེ་ག་རེ་ཆགས། ལགས་རེད། རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ད་ང་ཚོའི་ལས་ཁུངས་ཐོག་མ་ཉིད་ནས་གཟིགས་སྐྱོང་གནང་བཞིན་པ་རེད། ད་དུང་ཡིན་ནའི་མུ་མཐུད་ཅིག་གནང་བྱས། ལས་ཁུངས་འདིའི་གི་ནུས་པ་འདི་གཟིགས་པའི་ཐོག་ནས་ལས་ཁུངས་འདི་ལྟ་བུ་ཅིག་གིས་ཅིག་ཕན་ཐོགས་ཡོང་ཡ་ལ་ཅིག་ག་དུས་ཡིན་ནའི་ཅིག་རྣམ་པ་ཀུན་ཏུ་ང་ཚོ་ལ་འདི་བཀའ་སློབ་ཕེབས་གནང་དགོས། ད་ད་རིང་ལོ་30་ཕེབས་པའི་བཀའ་སློབ་ཀྱི་སྙིང་དོན་གཙོ་བོ་དེ་ཕྱོགས་གཅིག་ནས་ང་ཚོའི་གི་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་གནད་དོན་ཙམ་མེད་པར་རྒྱ་ཆེ་ཅིག་ཡིན་པ་ཅིག་འདིའི་ནང་ལ་བོད་མིའི་རིག་གཞུང་དེ་ཚུད་ཡོད་པ་དེ་འདི་འདྲ་ཡིན་དུས་ང་ཚོས་ཀྱི་ཅིག་ལས་འགུལ་སྤེལ་ཕྱོགས་དེ་ཅིག་ཆབ་སྲིད་རེད། འགྲོ་བ་མིའི་ཐོབ་ཐང་ཁོ་ན་མིན་པ་དེ་ལས་རྒྱ་ཆེ་བྱེད་དགོས་ཀྱི་ཡོད་པ་དེ་ལ་དགོངས་པ་བཞེས་པ། དེ་གཅིག་ཤུགས་ཆེན་པོ་ཅིག་བཀའ་གནང་སོང་། འདིའི་ནང་དཔེར་ན་རྒྱལ་བ་རིན་པོ་ཆེས་འགྲེལ་བཤད་རིང་པོ་བསྐྱོན་གནང་བྱས། བོད་པའི་གི་མི་རིགས་འཐབ་རྩོད་བྱེད་དགོས་ཡ་གི་གཙོ་བོ་དོན་དག་དེ་བོད་པའི་རིག་གཞུང་ཆེས་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཡ་ཅིག་ནཱ་ལེནྡྲའི་ཅིག་བརྒྱུད་པ་ཡིན་པའི་རིག་གཞུང་འདི་ད་རྩ་ཆེན་པོ་ཡོད་པ་འདི་འཛམ་བུ་གླིང་ལ་ཅིག་ཕན་ཐོགས་བྱེད་ཡ་ནུས་པ་ཡོད་པ་འདི་སྲུང་སྐྱོབ་བྱེད་ཡ་ལ་བོད་པའི་རིག་གཞུང་འདི་གནད་འགག་ཡོད་པ་འདི་འདྲ་ཐོག་ནས་ཅིག་བཀའ་གནང་བ་ཐོག་ནས་ང་ཚོ་ལ་ཅིག་སེམས་ཤར་དགོས་ཅིག་བྱ། གཉིས་པ་དེ་ལ་ང་ཚོའི་ལས་འགུལ་འདི་ཚོ་ཅིག་ད་ལྟའི་བོད་ནང་གི་གནས་སྟངས་བརྟེན་བྱས་ཅིག་ད་དུང་ཤུགས་ཆེར་དང་རྒྱ་ཆེར་བྱེད་དགོས་ཀྱི་ཡོད་པ་དེ་ཅིག་བཀའ་སློབ་ཅིག་གནང་ཐལ། བྱས་ཙང་འདི་ཚོ་ད་ང་ཚོས་ཅིག་སྙིང་ལ་བཅངས་བྱས་མ་འོངས་པའི་ང་ཚོའི་བྱེད་འཆར་ཐོག་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐོག་ལ་ཅིག་བསམ་བློ་བཏང་ཡག་གི་གཞི་རྩ་ཆགས་བསྡད་ཡོད་རེད། རེད། ལགས་སོ། ད་མ་འོངས་པའི་ལས་འཆར་ག་ནས་ད་རུང་མུ་མཐུད་དུ་ཡང་ཡོང་ཡ་ཅིག་ལ། ཡིན་ན་ཡང་དེའི་སྔོན་ལ་ད་རུང་ད་ལོ་30་ཐམ་པ་འཁོར་བའི་དུས་དྲན་མཛད་སྒོ་འདི་གི་སྟེང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་གི་གནད་ཡོད་མི་སྣ་ཁག་ཅིག་ཕེབས་ནས་གསུང་བཤད་གནང་ཡོད་རེད། ཡང་དེ་ཚོའི་ནང་དོན་འདྲ་མདོར་བསྡུས་ཤིག་ངོ་སྤྲོད་ཞིག་གནང་། ལགས་རེད། གྲོས་ཚོགས་ཁོ་རང་ཚོ་ངས་མ་ཞུ་གོང་ནས་ཁོ་རང་ཚོ་གིས་མ་གཞི་འགྲེལ་བརྗོད་ཞུས་སོང་། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གཅིག་ཕེབས་ལ་བོད་ཀྱི་གནད་དོན་དེ་ག་རེ་ཟེར་ན་བོད་པ་ལ་རྒྱབ་སྐྱོར་བྱས་པ་ཙམ་མ་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་པའི་གི་འདི་རེད། ལས་འགུལ་ཅིག་འདི་ཡིན་དུས་བོད་པ་ལས་བརྒལ་ནས་ནུས་པ་དེ་སླེབས་བསྡད་ཡོད་རེད་ཟེར་བཀའ་གནང་སོང་། དེ་ཡིན་དུས་ང་ཚོ་ད་རིང་ཚེས་6་གི་ཉིན་ཀ་གི་མཛད་སྒོ་དེ་ལ་དངོས་སུ་ཕེབས་མཁན་གྲོས་ཚོགས་འཐུས་མི་ག་ལ་གང་འཚམ་ཕེབས་འདུག་སྟེ། བཀའ་མོལ་གནང་མཁན་ནང་ལ་དམངས་གཙོ་ཚོགས་པའི་གི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་གིས་བཀའ་མོལ་གནང་བ། ད་ག་ནང་བཞིན་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་བཀའ་མོལ་གནང་བ། སྤྱི་མཐུན་ཚོགས་པའི་ལྕམ་ཨི་ལི་ཡ་ན་རོ་སི་ལེ་ཊི་ནན་བཀའ་མོལ་གནང་མཁན་གྲོས་ཚོགས་ནང་ནས་ཁོ་རང་ཚོ་གསུམ་ང་ཚོས་ཅིག་འབོད་སྐུལ་ཞུས་བྱས་ཁོ་རང་ཚོ་གནང་བ་རེད། ཁོ་རང་ཚོ་གི་རྡོག་རྡོག་དེ་ག་རེ་ཞུ་འདུག་ཟེར་ན། བོད་དོན་ལ་རྒྱབ་སྐྱོར་དེ་ཨ་མི་རི་ཀ་ནང་ལོགས་ལ་ཆབ་སྲིད་ཚོགས་པ་དབྱེར་མེད་ཀྱི་རྒྱབ་སྐྱོར་ཅིག་འདི་རེད། གསལ་པོ་ཞེ་དྲག་རེད། གཉིས་པ་དེ་ལ་བོད་ནང་ལ་རྒྱ་ནག་གཞུང་གི་བྱ་སྤྱོད་འདི་ལ་ཅིག་འགྱུར་བ་མ་འགྲོ་བར་དུ་ཨ་མི་རི་ཀ་ཡིན་ནའི་མུ་མཐུད་བྱས། བོད་མི་ཚོ་བརྗེད་ཀྱི་མ་རེད། བོད་པའི་རྩ་དོན་དེ་བརྗེད་ཀྱི་མ་རེད། བོད་མི་ལ་རོགས་པ་བྱེད་ཡ་དེ་ཅིག་བརྗེད་ཀྱི་མ་རེད་གསུངས་པ། གསུམ་པ་དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་ཅིག་ལས་ཀ་བྱས་བྱས་ཨ་མི་རི་ཀ་ནས་ད་ལྟའི་ཆ་ལ་དཔེར་ན་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གྲོས་འཆར་ཡོད་རེད། ཁྲིམས་འཆར་འདི་འདྲའི་འགའ་ཤས་ཡོད་རེད། དེ་ཚོ་ཁོང་ཚོས་དཔེར་ན་ཁྲིམས་འཆར་གཅིག་དེ་བོད་ནང་ཕན་ཚུན་འཁྲུག་དབང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་ཟེར་ཡ་དེ་གཅིག་ཡོད་རེད། ད་ག་ནང་བཞིན་གྲོས་ཆོད་ནང་ཡིན་པ་ཡིན་ན། བོད་ནང་ད་ལྟའི་ཛ་དྲག་གནས་སྟངས་ལ་ཅིག་ཨ་མི་རི་ཀས་ཐུགས་སྣང་གནང་དགོས་ཀྱི་འདུག་བོད་ནང་གི་གནས་སྟངས་དེ་ཡག་པོ་མ་ཆགས་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བ་དེ་ལ་ཅིག་ཁྱད་པར་འགྲོ་གི་ཡོད་པ་དེ་སྟོན་ཡག་གི་དེ་གྲོས་འཆར་ཡོད། དེའི་ནང་གསེས་ལ་དཔེར་ན་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་དེ་ཅིག་ལག་ལེན་བསྟར་དགོས་ཀྱི་ཡོད་པ། དེའི་ནང་ལོགས་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བཙུགས་དགོས་ཀྱི་ཡོད་པ། བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་མི་རི་ཀའི་གཞུང་ཚབ་ཡན་ལག་བཙུགས་དགོས་པ་ལ་སོགས་པ་གནས་ཚུལ་ཆབ་སྲིད་བཙོན་པ་ཆབ་སྲིད་ཀྱི་བཙོན་པ་ཁོ་རང་ཚོ་གློད་གྲོལ་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་དེ་ཚོ་གསལ་བཏབ་པ། ད་གྲོས་འཆར་དང་ཁྲིམས་འཆར་དེ་ཚོ་ཅིག་ཕར་མདུན་སྐྱོད་ཡོང་ཐུབ་ཡ་ལ་ང་ཚོ་མུ་མཐུད་ལས་འགུལ་སྤེལ་ཡག་གི་འདུན་པ་ཡོད་པ་དེ་ཅིག་གསུངས་གནང་སོང་། རེད་ལགས་སོ། ད་པ་ཞིག་ལ་དེ་འདྲ་ན་དེ་ཅིག་ད་མ་འོངས་པ་གི་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་སྒང་ནས་བཤད་ན་ཅིག་གཙོ་བོ་ད་དམིགས་སུ་བཀར་ནས་ཅིག་འདིའི་སྒང་ལ་ཤུགས་ཆེན་པོ་རྒྱག་དགོས་ཀྱི་འདུག་ལབ་ཡ་དེ་ཅིག་གོང་དུ་དྲན་ཡ་དེའི་ནང་གི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་འདིའི་ནང་ནས་ང་ཚོས་ད་ལས་འཆར་རང་བྱས་ནས་ཅིག་བྱས་གཟིགས་གནང་བས་ན་ད་ལྟ་ཁྲིམས་འཆར་དེ་ཚོ་ཆགས་བསྡད་ཡོད། ཁྲིམས་འཆར་དང་གྲོས་འཆར་དེ་ཚོ་ད་གྲོས་ཚོགས་ཀྱིས་གཏན་འབེབས་བྱེད་ཐུབ་པ་ཡིན་ན་ཤུགས་མ་གཏུག་གི་དེའི་ནུས་པ་ཅིག་ཐོན་ཡ་ད་དེའི་རྐྱེན་པས་ཅིག་ཐུགས་སྨན་གསོ་ཡ་ཅིག་དེ་ལས་ཅིག་དེ་དང་མཉམ་དུ་གལ་ཆེ་བ་ཅིག་ང་ཚོ་ག་རེ་ཟེར་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཙམ་མ་རེད། ང་ཚོ་བོད་དོན་ལས་འགུལ་སྤེལ་མཁན་སུ་འདྲ་ཞིག་ཡིན་ན་དེང་སང་རྒྱ་ནག་གཞུང་གི་བྱ་སྤྱོད་འདི་ག་རེ་བྱེད་ཀྱི་འདུག་ཟེར་ན། བོད་ནང་ལོགས་ཡིན་ནའི་རེད། རྒྱ་ནག་ནང་ལོགས་ཡིན་ནའི་རེད། རྒྱལ་སྤྱིའི་ནང་ལོགས་ཡིན་པ་ཡིན་ནའི་བོད་ཐོག་གི་ཅིག་ལས་འགུལ་སྤེལ་ཡ། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ལ་སོགས་པ། བོད་མི་ཅིག་ང་ཚོའི་མཛད་གཙོ་རྣམ་པ་ཚོ་གི་མཉམ་ཞུགས་གནང་ཡ་སོགས་པ། བོད་ཐོག་ཕྱིའི་རྒྱལ་ཁབ་ཁག་གིས་ཅིག་གླེང་མོལ་གནང་ཡ་སོགས་དེ་ཚོ་ལ་ཅིག་ས་ཆ་དེ་ཆུང་རུ་ཆུང་རུ་བཏང་ཡ་དང་ནུས་པ་རྒྱ་ནག་གཞུང་ཁོ་རང་ཚོའི་ནུས་པ་ཆུང་རུ་བཏང་། དཔེར་ན་ད་རིང་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཇི་ནི་ཝ་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ནམ་རྒྱུན་ང་ཚོས་བོད་མི་གི་ཕྱི་ལོགས་ལ་བོད་པའི་ལས་འགུལ་སྤེལ་གནང་བསྡད་པ་ཞིག་རྒྱ་ནག་ཁོ་རང་ཚོ་རང་གིས་གྲ་སྒྲིག་བྱས་བྱས་ཡང་བོད་ཐོག་གི་ཚོགས་འདུ་ཡིན་ཟེར་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཁོང་ཚོ་དེ་འདྲ་ཚུགས་འདུག་ད་འདི་ང་ཚོའི་ས་ཆ་དེ་ཚོ་རྒྱ་ནག་གཞུང་གིས་ཕར་འཕྲོག་ཡག་གི་ཐབས་ཤེས་འདི་ང་ཚོས་གདོང་ལེན་བྱས་བྱས་ང་ཚོའི་ས་ཆ་འདི་ང་ཚོས་ཚུར་ལེན་ཐུབ་པ་གཅིག་དང་ས་ཆ་ཚུར་ལེན་ཐུབ་པ་མ་ཚད་འདིའི་ཐོག་ནས་ཅིག་ང་ཚོའི་ལས་འགུལ་འདི་ཡང་ཅིག་མུ་མཐུད་འགྲོ་ཐུབ་ཡ་འདི་གནད་འགག་ཆགས་འདུག་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་དེ་གའི་སྒང་ལ་བཤད་ན་ཅིག་ཡོ་རོབ་ནང་དུ་ཡོད་པའི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་དེ་ཚོས་ནུས་པ་ཆེན་པོ་ཞིག་བཏོན་གྱི་ཡོད་སྐོར་གསན་གྱི་འདུག་ད་དམིགས་བསལ་གྱི་ཡོ་རོབ་ནང་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡང་ཅིག་མ་འོངས་ལས་དོན་གྱི་ཕྱོགས་ལ་ད་འཆར་གཞི་འདྲ་བོ་ཅིག་ལས་ཀ་བྱེད་སྟངས་གཙོ་བོ་དེ་ག་རེ་ག་རེ་ཅིག་ཆགས། ད་ད་ལྟ་ཡོ་རོབ་ནང་ལ་ཁོ་རང་ཚོ་གི་ཕྱོགས་གཅིག་ནས་ང་ཚོའི་དེ་རྒྱལ་ཁབ་སོ་སོ་གནས་ཡུལ་གྱི་རྒྱལ་ཁབ་གཡས་གཡོན་ཐོག་ལ་ཅིག་མང་ཚོགས་ལ་སྐུལ་མ་བྱས་བྱས་ཅིག་མང་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཡོང་ཡ་དེ་ཤུགས་ཆེན་པོ་གནང་ཡ་ཐུབ་ཡ་ཐབས་ཤེས་གཅིག་དེ་བྱེད་དགོས། གཉིས་པ་དེ་ལ་ད་སྦྲ་སིལ་ལ་ཡོད་པའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་མཉམ་འབྲེལ་གྱི་རྒྱལ་ཁབ་ཁོ་རང་ཚོའི་གི་སྒྲིག་འཛུགས་ལ་སོགས་པ་དེ་ཚོ་ལ་འབྲེལ་བ་ཞུས་བྱས་ཡུ་རོབ་སྤྱི་ཡོངས་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ད་ང་ཚོས་ཅིག་ལས་དོན་སྤེལ་ཕྱོགས་ཐོག་ལ་དཔེར་ན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁོ་རང་ཚོ་མཉམ་དུ་རེད། ད་ག་ནང་བཞིན་ཡང་རྒྱལ་ཁབ་སོ་སོ་སོའི་གི་གྲོས་ཚོགས་ལ་ཡོད་པའི་འཐུས་མི་ཁོ་རང་ཚོའི་མཉམ་དུ་མཉམ་རུབ་ཐོག་ནས་ང་ཚོས་ལས་གཞི་ག་འདྲ་སྤེལ་ཐུབ་ཀྱི་ཡོད་པ་སོགས་ར་འདི་གཅིག་ཆགས་བསྡད། དེ་ནས་ང་ཚོའི་ཨམ་སི་ཊར་ཌམ་ཡོད་པའི་ལས་ཁུངས་འདི་ཆ་བཞག་པ་ན་དེ་སྔ་ད་བཙུགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་གི་བོད་དོན་ཐོག་ལ་ཅིག་སྒྲིག་འཛུགས་ཤོར་འདིའི་རམ་འདེགས་ཞུ་མཁན་དེ་ང་ཚོའི་ཨམ་སི་ཊར་ཌམ་ལས་ཁུངས་ཀྱི་འདི་ཆགས་བསྡད་པ་རེད། ཡང་ད་ག་ནང་བཞིན་དཔེར་ན་དེ་དང་མཉམ་དུ་ད་ང་ཚོ་དེའི་ལས་བྱེད་ཀྱི་ཡོད་རེད། ཡུ་རོབ་ལ་བྱས་ཏེ་ང་ཚོའི་གི་ལས་གཞི་ནང་ཆ་ཤས་གཅིག་ག་རེ་ཆགས་བསྡད་སོང་། བོད་མིའི་ནུས་པ་དེ་གོང་འཕེལ་བཏང་ཐུབ་ཡ། ད་དཔེར་ན་དེ་ཨ་རི་ནང་ལ་མི་ཡིན་ན་ང་ཚོ་ཨ་རིའི་བོད་མི་ཚོའི་ནུས་པ་དེ་ཚོ་གོང་འཕེལ་བཏང་ཡ། དཔེར་ན་ཞུ་གཏུག་ཉིན་མོའི་ལས་འགུལ་རེད། ད་ག་ནང་བཞིན་ཡང་བོད་མིའི་ན་གཞོན་གྱི་ཅིག་ཟབ་སྦྱོང་གི་ལས་གཞི་ཅིག་ལོ་ལྟར་རེ་ཚུགས་བསྡད་ཡོད་རེད། འདི་བྱེད་དགོས། ཡུ་རོབ་ཁོ་རང་ཚོ་ཡོད་པ་ཡིན་ན་དཔེར་ན་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ནས་ཅིག་ལོ་ལྟར་རེ་བཞིན་སྤྱི་འཐུས་རྣམ་པ་ཚོ་ཡུ་རོབ་ཁུལ་ལ་ཕེབས་བྱས་ཡང་གྲོང་ཁྱེར་ག་ལ་གང་འཚམ་ལ་ཕེབས་གནང་བྱས་དེ་ཡང་ས་གནས་འདིའི་གི་ཅིག་ཆབ་སྲིད་པའི་མཛད་གཙོ་རྣམ་པ་ཚོ་ཅིག་བཀའ་མོལ་གནང་བྱས་དེའི་ཐོག་ནས་ཅིག་བོད་མི་སྤྱི་འཐུས་རྣམ་ཚོའི་གི་ཅིག་ཡང་ཁོ་རང་ཚོ་སྡིངས་ཆ་ཕུལ་ཡ་ལ་སོགས་པ་དེ་འདྲའི་ཅིག་ལས་གཞི་དེ་ང་ཚོ་ཕ་གི་ཡུ་རོབ་ནས་གནང་དགོས་རེད། ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སྤྱི་ནས་བཤད་ན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཅིག་ད་ལྟ་ཅིག་གདོང་ལེན་བྱེད་བཞིན་པའི་དཀའ་ངལ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ད་དཀའ་ངལ་གཙོ་བོ་ཕྱོགས་གཅིག་ནས་བལྟས་པ་ན་དེ་རེད། ད་གིན་ངས་གོང་དུ་ཞུས་པའི་རྒྱ་ནག་གཞུང་གི་བྱ་སྤྱོད་འདི་ལ་ད་ང་ཚོས་དུས་དང་རྣམ་པ་ཀུན་ཏུ་གདོང་ལེན་བྱེད་དགོས་ཡ་དེ་སེམས་དེ་བཅང་དགོས། གང་ཡིན་ཞུས་པ་ན་ད་ལྟའི་དེང་སང་གི་རྒྱ་ནག་གཞུང་གི་སྲིད་བྱུས་དེ་དེ་སྔ་ལོ་15་སྔོན་གྱི་སྲིད་བྱུས་དེ་འདྲ་གི་མི་འདུག་དེ་སྔ་ཡིན་པ་ན་རྒྱ་ནག་ཁོ་རང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ནང་བོད་ཀྱི་གནད་དོན་ཐོག་ཞེ་དྲག་ཐོན་ནུས་ཀྱི་ཡོད་མ་རེད། ག་རེ་ཡིན་པ་ཐོན་པ་ཡིན་ན་ཤུགས་མ་གཏོགས་ཀྱི་སྐྱོན་བརྗོད་ཤ་སྟག་དེ་ཟེར་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཕྱོགས་གཅིག་ནས་རྒྱ་ནག་ཁོ་རང་ཚོ་གི་ཅིག་དཔལ་འབྱོར་ནུས་པ་ཡིན་པའི་གི་ཅིག་གི་ཚོར་བ་དེ་བྱས། ཕྱོགས་གཞན་ཞིག་ནས་ཅིག་བོད་ཀྱི་གནད་དོན་ཐོག་ལ་ཁོ་ཚོས་ཀྱི་དེ་སྔ་ནང་བཞིན་སྲིད་བྱུས་འགྱུར་བ་བཏང་བྱས། ཕར་སྔོན་ལ་ཐོན་ཡག་གི་ཐབས་ཤེས་གནང་གི་འདུག་ཅིག་དཔེར་ན་རྒྱ་ནག་གི་མཁས་དབང་ཡིན་ཟེར་མཁན་ཅིག་བོད་མི་རེད། རྒྱ་རིགས་རེད། བོད་ཐོག་ཅིག་འཛམ་གླིང་རྒྱལ་ཁབ་མང་པོ་ནང་ཕར་དང་དེ་ཚོ་བོད་དོན་ཐོག་དྲིལ་བསྒྲགས་བྱེད་ཡག་ཅིག་དཔེར་ན་གྲོས་ཚོགས་འཐུས་མི་ད་ཕ་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཀྱི་བོད་པའི་ལས་བྱེད་བོད་མི་རེད་ཟེར་དེ་ཚོ་དཔེར་ན་ཝ་ཤིང་ཊོན་ཌི་སི་ལ་ཁོང་ཚོ་བཏང་བྱས་བྱས་གང་ལྟར་དེ་འདྲས་བྱས་བྱས་ཁོང་ཚོའི་ནུས་པ་དེ་ཁྱབ་སྤེལ་བྱེད་ཡག་ཨ་མི་རི་ཀའི་གི་མང་ཚོགས་ཀྱི་བསམ་བློ་དེ་རྒྱ་ནག་གི་ཐོག་ལ་བོད་ཐོག་ལ་ཅིག་རྒྱ་ནག་ཁ་ཕྱོགས་མ་ཕྱིན་པས་ན་རྣམ་རྟོག་ཟ་བཅུག་ཡ་ཅིག་བཟོ་ཡ་ཁོང་ཚོ་ཐབས་ཤེས་བྱེད་ཀྱི་འདུག་ད་འདི་ང་ཚོ་བོད་མི་ཚོ་རེད། བོད་དོན་ལས་འགུལ་སྤེལ་མཁན་ཚོ་དགོངས་པ་ཡག་པོ་མ་བཞེས་གང་ལྟར་འདི་འདྲས་འདི་འདྲས་བྱས་བྱས་ང་ཚོར་དེ་སྔ་ང་ཚོ་བོད་དོན་རྒྱབ་སྐྱོར་སྲ་བརྟན་ཡོད་པ་དེ་ལ་ཡང་དོ་ཕོག་ཕྱིན་པ་ཡིན་ན་དེ་གས་ང་ཚོ་མ་འོངས་པ་ལ་ཅིག་ཐབས་ལམ་མ་ཟད་བར་དུ་ལས་འགུལ་སྤེལ་དགོས་ཀྱི་ཡིན་ཙང་དེ་ད་གདོང་ལེན་བྱེད་དགོས་གཞི་རྩ་གཅིག་ཆགས་དང་། གཉིས་པ་དེ་དཔེར་ན་ད་དེ་ཨ་མི་རི་ཀ་རང་ནང་ལ་ང་ཚོ་ཡོད་དུས་ཨ་མི་རི་ཀའི་སྲིད་གཞུང་གི་ད་གནང་ཕྱོགས་དང་དཔེར་ན་ད་ལྟ་ཀྲམ་སྲིད་གཞུང་འདི་གསར་པ་འདིའི་སྐོར་ལ་ཆ་བཞག་པ་ཡིན་ན་སྲིད་འཛིན་ཀྲམ་གཙོས་པའི་ཁོང་རང་ཚོ་མཛད་གཙོ་རྣམ་པ་ཚོ་མང་པོ་ཞིག་བོད་ཀྱི་གནད་དོན་ཐོག་ལ་གསར་པ་རེད། དེ་སྔ་བོད་པའི་ཐོག་ལ་ཅིག་ཐུགས་རྒྱུས་ག་འདྲ་ཡོད་མེད་ནི་ང་ཚོ་ཚང་མས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཀྲམ་གྱི་སྲིད་གཞུང་གི་མཛད་གཙོ་རྣམ་པ་ཚོ་ལ་བོད་ཀྱི་གནད་དོན་དེ་ངོ་སྤྲོད་བྱས་དང་ངོ་སྤྲོད་བྱས་པའི་ཐོག་ནས་བོད་ཐོག་ལ་ཨ་མི་རི་ཀའི་ཁྲིམས་འཆར་ཐོག་ནས་ཁོ་རང་ཚོ་གི་ཐུགས་འགན་ག་རེ་ཡོད་པ་དེ་ང་ཚོས་ངོ་སྤྲོད་བྱེད་ཡ་དེ་ད་ཡང་ལས་འགུལ་གཅིག་ཆགས། དཔེར་ན་ད་ལྟ་ཀྲམ་སྲིད་གཞུང་དུ་ལོ་གཅིག་ཆགས་ཚར་བ་རེད་དེ། གནད་ཡོད་ལས་བྱེད་མང་པོ་ཚོས་བསྐོས་གནང་ཡོད་ཐུབ་ཡོད་མ་རེད། དེའི་ནང་ནས་གཅིག་ནི་ང་ཚོ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཆགས་བསྡད་པ་རེད། ད་དེ་ཚོ་ང་ཚོ་མུ་མཐུད་བྱས་ད་སྐུལ་མ་བྱེད་ཡ་དེ་ལ་ང་ཚོའི་ལས་འཆར་གཅིག་ནང་གཅིག་ཆགས་བསྡད་པ་རེད། ལགས་སོ། བུ་ཆུང་ལགས། ད་འདི་ད་འཆར་ལ་ཉེ་བ་གི་ཟླ་བ་3པ་གི་ཚེས་15གི་ཉིན་མོ་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་དངོས་སུ་ཚུགས་ནས་ལོ་30ཐམ་པ་འཁོར་བའི་ཉི་མ་ད་ག་རང་རེད་བ། ཉི་མ་ད་ག་རང་ལ་ཡང་ཅིག་དམིགས་བསལ་གྱི་ལས་འགུལ་དེ་འདྲ་ག་རེ་ཡོད་ན་མཛད་སྒོ་ད་དེ་ང་ཚོ་ཉི་མ་ད་ག་རང་དངོས་གནས་བྱས་པ་ན་ད་ལྟའི་ཚེས་6ཉིན་ཀ་མཛད་སྒོ་དེ་ཅིག་དེའི་གཡས་གཡོན་དེ་བར་ལ་གནང་ཐུབ་ན་བསམ་པ་རེད། དེ་ཡིན་པ་ཡིན་ན་གྲོས་ཚོགས་འཐུས་མི་གི་ཁོ་རང་ཚོ་གི་དུས་ཚོད་ཅིག་བསྟུན་གནང་དགོས། གནས་སྟངས་གཞན་པ་ལ་གང་ལྟར་ཆ་རྐྱེན་འགའ་ཤས་ཅིག་བསྟུན་གནང་དགོས་ཀྱི་ཡོད་ཙང་ད་ལྟ་མཛད་སྒོ་ཟེར་ཡ་དེ་དངོས་སུ་དེ་ཚེས་6ཉིན་ཀ་གསུམ་པའི་ཚེས་6གནང་ཡ་དེ་ཆགས་ཡིན་པ་ཡིན་ན་ང་ཚོ་ཡུ་རོབ་ལ་ནང་ལོགས་ལ་ད་ཡོང་རྒྱུ་ཟླ་བ་ལོ་འདིའི་ནང་ལ་ཡང་གང་ལྟར་དུས་བསྟུན་བྱས་ཅིག་ལས་འཆར་འཆར་གཞི་དེ་འདྲ་བརྩི་ཡ་གི་དེ་འདྲ་བང་ཅིག་བསྒྲིགས་བསྡད། ལགས་སོ། བུ་ཆུང་ལགས་དྲི་བ་མཐའ་མ་དེ་ཡིན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་གི་ལོ་མང་པོ་ལ་ད་ཕྱག་ལས་གནང་ཡོད་རེད། བོད་དོན་ལས་འགུལ་གྱི་ཕྱོགས་ལ་ད་ཅིག་ཕྱག་ལས་མང་པོ་ཞིག་གནང་ཡོད་ཙང་ང་རང་ཚོ་སྤྱིར་གྱི་ཅིག་བོད་དོན་ལས་འགུལ་སྤེལ་མཁན་དང་ཡང་དེ་བཞིན་དུ་ཅིག་གཞིས་བྱེས་གཉིས་སུ་ཡོད་པའི་བོད་པ་ཚང་མ་ལ་མཚོན་ན་ཅིག་བོད་དོན་ལས་འགུལ་གྱི་ཕྱོགས་ནས་ཡང་དགོངས་འཆར་ག་རེ་སོང་ཡོད། ད་བསམ་འཆར་སོང་ནས་གཅིག་དེ་ངས་འདི་བསམ་གི་འདུག་ང་ཚོ་བོད་མི་བོད་དོན་ལས་འགུལ་སྤེལ་མཁན་དེ་ཚོས་ཀྱི་ད་ལྟ་ང་ཚོ་བོད་མི་མིན་པའི་ད་ང་བསྡད་ཨ་མི་རི་ཀ་བསྡད་ཡོད་ཙང་ཨ་མི་རི་ཀ་མི་དེ་ཚོས་ཀྱི་ཅིག་བོད་དོན་རྒྱབ་སྐྱོར་བྱས་པ་དེ་ཚོ་ངོས་འཛིན་བྱས་བྱས་ཁོང་ཚོ་ལ་ཅིག་བཀའ་དྲིན་རྗེས་དྲན་འདི་ཅིག་དུས་དང་རྣམ་པ་ཀུན་ཏུ་བྱེད་དགོས་ཡ་ཅིག་བསམ་དགོས་ཡ་ཅིག་དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆ་བཞག་པ་ཐོག་མ་ཉིད་ནས་དབུ་བཙུགས་དུས་ད་དཔེར་ན་ད་ཅི་ངས་གོང་དུ་ཞུས་པའི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད་དེ་ཕྱག་རོགས་གནང་མཁན་ནང་དཔེར་ན་མི་ཤེལ་བོ་ཧོ་ན་ཟེར་ཆོག་དེའི་རྗེས་ལ་ཇོན་ཨེ་ཀ་ལི་ཟེར་ཆོག་དེ་ནས་ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གནང་པའི་སྐབས་ལ་ཕྱག་ལས་ཁོ་རང་ཚོ་གིས་གནང་བ་རེད། དེ་ནས་རམ་འདེགས་ཞུ་མཁན་ཐོག་ལ་དཔེར་ན་ད་ཇོན་ཨེ་ཀ་ལི་མཉམ་དུ་མེ་རི་བེད་མ་ཀེ། རེ་ཆེལ་ལོ་སི་ཏོམ་བོ། མོ་ནི་ཀ་ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ང་ཚོ་ལས་ད་ལྟ་བར་དུ་ཕྱག་རོགས་གནང་གི་བཞུགས། ད་ཉེ་བའི་ཆར་ལ་བྱས་ན་དཔེར་ན་ཊོཌ་སི་ཊའིན་སོགས་མཁྱེན་ཡོད་རེད། ང་ཚོ་ཤར་ལོཊ་ཟེར་མཁན་ཅིག་མཁྱེན་དགོས། ཁོ་ཚོ་ཚང་མས་ཨ་མི་རི་ཀའི་གི་ད་སྤྱི་ཚོགས་འགྲོ་ལུགས་དང་མཚམས་མཚམས་ང་ཚོའི་མིའི་གི་གདོང་པ་མཐོང་བས་ན་ནུས་པ་ཐོན་མཁན། མཚམས་མཚམས་ཡང་མི་རིགས་དཀར་པོའི་གདོང་པ་མཐོང་བས་ན་ནུས་པ་ཐོན་མཁན། གང་ལྟར་ནུས་པ་དེ་ག་ནས་ཐོན་གི་ཡོད་ན་ང་ཚོས་དེ་ལ་དཔག་པའི་ང་ཚོས་ཅིག་རྣམ་པ་དེ་བེད་སྤྱོད་བྱེད། ད་ག་ནང་བཞིན་གནད་དོན་ཐོག་ལ་ཅིག་ངོ་སྤྲོད་བྱེད་སྟངས་ཐོག་བས་ནས་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཀྱི་རྣམ་པ་ཐོག་ནས་ངོ་སྤྲོད་གནང་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ད་ག་རང་གནང་ཞུ་བ་རེད། ང་རྒྱལ་བ་རིན་པོ་ཆེ་འོག་ལ་ཅིག་ལས་ཀ་བྱས་པ་ཡིན་ཙང་ཡང་མཚམས་མཚམས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་རིའི་ཅིག་གཞུང་འཛིན་མ་ཡིན་པའི་ཚོགས་པ་ཅིག་ངོ་བོ་ཐོག་ནས་ཐོན་སྐབས་ཅིག་ཐུགས་ཕན་ཚོགས་ཡོད་པའི་སྐབས་ལ་ཡང་ང་ཚོས་འདིའི་ངོ་བོ་ཐོག་ནས་བེད་སྤྱོད་བྱས་བྱས་འདི་ཡིན་དུས་རྣམ་པ་འདི་ཚོའི་ཐོག་ནས་ང་ཚོ་བོད་མི་ཚོ་གིས་ད་ལེགས་ཆ་ག་རེ་ལེན་ཡ་འདུག་ཟེར་ན། ང་ཚོ་ད་འདས་པའི་ལོ་གསུམ་ད་60ཙམ་འགྲོ་གི་ཡོད་རེད། བོད་པའི་ངོ་བོ་དེ་ལ་འགྱུར་བ་ཕྱིན་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལ་བོད་མི་མང་པོ་ད་དུང་སྐྱབས་བཅོལ་གྱི་ངོ་བོ་དེ་ནང་ལ་ཡོད་རེད། ད་འདི་གཅིག་རེད། ཕྱོགས་གཞན་གཅིག་ལ་བོད་མི་མི་རབས་གསར་པ་ཅིག་ད་དེ་ནུབ་ཕྱོགས་རྒྱལ་ཁབ་ཁག་རེད། ད་ག་ནང་བཞིན་རྒྱ་ནག་རྒྱ་གར་ནང་ལ་ད་མང་པོ་ལ་ཡོད་ཀྱི་མ་རེད། མི་རྒྱལ་ཁབ་དེའི་མི་སེར་བྱས་བསྡད་ཡོད་རེད། ད་འདི་རྒྱལ་ཁབ་དེའི་མི་སེར་གྱི་ངོ་བོ་དེ་སོ་སོས་ངོས་འཛིན་བྱས་འདིའི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ད་དཔེར་ན་ལས་འགུལ་སྤེལ་ཐུབ་པ་ཡིན་ན། ལས་འགུལ་ཟེར་དུས་རྔམ་སྟོན་ཁྲོམ་སྐོར་ཁོ་ན་ཞུ་གི་མེད། དཔེར་ན་ཨ་རིའི་མི་སེར་ཡིན་ནའི་རེད། ཡུ་རོབ་སོ་སོའི་མི་སེར་འདིའི་ལུང་པ་དེ་གི་གྲོས་ཚོགས་འཐུས་མི་ལ་ལངས་ཐུབ་པ། ལུང་པ་དེ་གི་རྒྱལ་ཁབ་ཅིག་ལས་ཁུངས་ཆེ་དེ་ཚོ་ལ་ལས་བྱེད་བྱེད་ཐུབ་པ་བྱས་ན་བོད་མི་ཅིག་ཡ་གི་རྒྱལ་ཁབ་དེ་གི་ལས་བྱེད་ལས་ཁུངས་ག་པར་ལས་ཀ་བྱས་སླེབས་ཐུབ་པ་ཡིན་ན་དེ་གི་དངོས་ཤུགས་བརྒྱུད་གསུམ་ཐོག་ནས་བོད་པ་ཐོག་ད་ཕུགས་རྒྱང་རིང་པོ་ཐོག་ནས་ཐུགས་ཕན་ཆེ་ཡོང་ཐུབ་ཡ་དེ་འདྲ་བསམ་བློ་བཏང་དགོས། དེའི་བསམ་བློ་དེ་ང་ཚོས་ཀྱི་དཔེ་ཆུང་ཆུང་བཟོ་འདྲ་ཅིག་ད་ལྟ་ནང་བཞིན་དེ་སྔ་ནང་བཞིན་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་གཅིག་པོ་ལ་ཅིག་དགོངས་པ་འཁོར་བཞུགས་པ་ཡིན་ན། མ་འོངས་པའི་ད་ང་ཚོའི་ཅིག་དུས་རིང་པོ་ཆགས་དུས་རྒྱ་ནག་གཞུང་གི་ནུས་པ་དེ་ཆེར་ཕྱིན། ང་ཚོའི་ནུས་པ་སྟོན་ས་ཆུང་ཕྱིན་པའི་གནས་སྟངས་ཆགས་པ་ཡིན་ན། དེ་གདོང་ལེན་བྱེད་ཡ་ནི་ད་ལྟ་ནས་བསམ་བློ་བཏང་བྱས་དཔེར་ན་དེ་ཚོ་བྱེད་དགོས་དེ་ངས་ཕལ་ཆེར་ཅིག་གནད་འགག་ཆེ་ཤོས་མཐོང་གི་འདུག་ལགས་སོ། བུ་ཆུང་ལགས་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་། དེ་རིང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནས། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ཚེ་རིང་ལགས་ཁ་སང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་ཏེ་བགྲོ་གླེང་དུ་ཞུགས་པ་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2008ཀྱི་ལོར་བོད་ས་ཡོངས་སུ་ས་བྱི་ལོའི་ཞི་རྒོལ་ཆེན་མོའི་ལས་འགུལ་ལངས་ནས་ལོ་10ཐམ་པ་འཁོར་བའི་རྗེས་དྲན་དང་། ས་བྱི་ལོའི་ཞི་རྒོལ་ཆེན་མོ་གི་ཤུགས་རྐྱེན་དང་རྒྱ་གཞུང་གི་དྲག་གནོན་བཅས་ལ་བསྐྱར་ཞིབ་བྱེད་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་གིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ།